Go! ཝེ་ཝེ། ག་མདོ་ཚ་ཡོད་འདུག་བུ་མ་བྱེད་དོ། ནར་གེ་སོ། དེ་གི་ཚོགས་པ་ཅིག་དེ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 ། ཁྱེད་དེ་ཤི་ཁྱེད་དེ་ཤི་ཁྱེད་དེ་ཤི་ཚོ་ཤི། དེ། Oh my god. གནམ་དེ་དེ་གནམ། དེ་full360་ཤི། I guess so. Easy. Easy go. So, ད་ང་ཚོ་དེ་འབྱོར་ཚར་སོང་། བར་འབྱོར་སོང་ན། Hotel Triple Hill, Lakeside 6, Pokhara, Street number 17. क्या हुआ तेरा वहाँ? See. Daddy boy. སྐལ་བཟང་། ང་ཚོ་དེ་crew member རེད། ང་ཚོ་བྷས་དེ་དོ། མི་ནི་བྷས། བྷས་ལྗང་གུ་དེ་ཕར་དོ། ཨ་འདི་ཨེག་སར་སའིཛ་བྱེད་དེ་ཨེག་སར་སའིཛ་ལོབ་ས་ལ། ང་ཚོ་དེ་མི་གང་ས་སླེབས་ཚར་རེད། ཨ་ནི་ཧོ་ཊེལ་འདིར་ཤག་ཧོ་ཊེལ་རྫིག་པོ་དཔེ་འདུག་ཨ་ནི་ང་ཚོ་དེ་ཐང་མ་ཐང་ཚང་མ་ཐང་ཆད་ཤག་ང་ཚོ་དེ་དཀའ་ལས་ཁག་ཨ་ནི་སྤོག་ར་ལ་ཐེངས་མ་དང་པོ་སླེབས། First time སྤོག་ར་རོ། དེ་ནས་སྐྱིད་པོ་ཞེ་པོ་འདུག་ཨ་ནི་ད་ལྟ་ཁོ་ཚོ་ཡང་དེ་སླེབས་རོ། སྐྱིད་པོ་ཞེ་པོ་བྱུང་ཟེར་བ། སྐད་ཆ་བཤད་བཤད་ཇོག་ལང་གེ་ལང་གེ་གཞས་བཏང་གེ་བཏང་གེ་ཡ། ཨ་ནི་ལམ་ཁ་དེ་སྡུག་ཅག་འདུག་ལམ་ཁ་ཆེར་བཏང་གི་འདུག་ལམ་ཁ་ཆེར་བཏང་དུས་ཧ་གོ་བ། ལམ་ཁ་བཟོས་ཏེ་ཡོད་ར། Construction, under construction ཆགས་ཏེ་ཡོད་ར། འོ་ཕྱི་ནས། ཨ་ནི་ཡིན་དུ་ཆུ་ཚོད་6་དུས་ལམ་ཁར་འདུག་རོ། ཨ་ནི་ང་ཚོ་ཆུ་ཚོད་12་སྐོར་སོ་ག་ཅི་ན་ལམ་ཁ་དེ་སྡུག་དྲགས་ནས། དེ་ནས་ད་དེ་སླེབས་ཚར་དུས་སྤོག་ར་སླེབས་ཚར་རོ། ཡང་སྤོག་ར་ག་ཅི་གཙང་མ་སྤོག་ར་གཙང་མ་ཞིག་ཡིན་ཡང་འོ་དཔེ་འདུག་ཡོ། མེན་འདི་སྤོག་ར་ས་ཆ་དེ་ག་ར་སྤོག་ར་ལམ་དེ་ན་མའུན་ཊི་ཨེ་ཝ་རེ་སི་ལ་ད་རི་མཐོ་མཐོ་འཛེགས་དོ་ཡིན་ཅི་འདུག་མང་པོ་དཔེ་དེ་ཡིན་དོ། མེན་དང་པོ་དེ་ལ་སླེབས་སྤོག་ར་སླེབས། ནེ་པཱལ་ནས་ནེ་པཱ་ལི་ར་ནེ་པཱལ་ནས་སྤོག་ར་སླེབས། སྤོག་ར་ནས་རི་ད་མའུན་ཊི་ཨེ་ཝ་རེ་སི་འགྲོ་ཡ་ན་རེ་ག་བ་འགྲོ་ཡ་ན་ཚང་མ་འོ་དེ་ཡིན་འགྲོ། ད་ང་ཚོ་འོ་དེ་སླེབས་བསྡད་ཡོད་རེད་རོ། སྤོག་ར་ལ་ས་ཆ་ལ། ཨ་འདི་ད་ཧོ་ཊེལ་རྫིག་པོ་རྫིག་པོ་ཆེན་པོ་ཆེན་པོ་དེ་འདུག་ལ། འདི་གང་ས་ཧོ་ཊེལ་ཡག་པོ་ཡག་པོ་ཡོད་སྐྱོ་འདུག་རེད་ཚང་མ། ཨ་ནི་མི་སི་ཊར། མ་འདི། རྒྱབ་ལོགས་ཀྱི་འདི་དང་འདི་གཉིས་ཆ་ན་རེ་ཤི། ཨོ་ཁེ། ཚང་མ་ལོ། ད་ང་ཚོ་དེ་སྤོག་ར་སླེབས་སོང་། སྤོག་ར་ད་ལྟ་ཕ་རེ་ཤ་ཨབ་བྱས་གཟུགས་པོ་བཀྲུས་ཚང་མ་བྱས་ཚར་རྗེས་ནི་ང་ཚོ་འཆམ་འཆམ་མར་སླེབས་ཡིན། ད་ཞིམ་པ། ང་ཚོ་ལོ་པ། ང་ཚོ་དེ་སྤོག་ར་ལ་འཆམ་བསྡད་ཡོད། དེ་ཅིག་ཝོག་ཝོག་འགྲོ་འགྲོ། ང་དེ་ཆེ་ཕ་ལ་རོ་ས་ཚང་མ་བྱས་རེད། ཨ་ནི་ས་ཆ་ཅི་མྱོང་འོ་ཕེ་འདུག་སྤོག་ར་ཡོ། ཁྲ་ཆིང་ངེ་འགྲོ་རེ་ཤ་གཙང་མ་གཙང་མ། ཨོ་སྐལ་བཟང་མོ་ར་ཡག་པོ་ཞིག་ཁྲིད་དོ་ལ་འོ་མར་དོ། ཨ་སྐལ་བཟང་། མོ་ར་ཡང་རྫིག་པོ་ཞིག་ཁྲིད་དོ་ལ་འོ་མར་དོ། ཨེ་ཆུང་ཅིག་གོ་མོ་ར། ང་མོ་ར་མེད་དེ་དོ་བུ་ལེ་ཇེ། ཨ་ཨེ་ད་ད་ཆུང་སོ་མར་ཀེ་ཊི་ཡིན་ཉོ་འདུག་ད་གི། བྱུང་མི་འདུག་ལེ་མར་ཀེ་ཊི། ཡག་ད་ཅི་འདུག་གི་ཁྲ་ཆིང་ངེ་རུ་ཤི་པ་ཚུགས་ཡོ། ནི་རེད། ཨ་མོ། འདི་སྦག་སྦག་དེ་ཡོད་བཏང་ངེ་འཁྲུག་འདུག་ཡོ། I guess this is the bike, right? འདི་བྷའིཀ་འདི་དཔེ་བཏང་ངེ་འཁྲུག་འདུག་ད་བཏང་ར་ཡོད་དེ་མི་འདུག་ལྟ་བ་རོ་རྗེས་ལ་འདི་སྦག་སྦག་འདི་ནེ་པཱལ་ལ་མ་སི་ཡོད་མ་རེད། དེ་ལ་ཡོད་མ་རེད། ཡ་རྒྱ་གར་ལ་ར་ཡོད་མ་རེད། ང་ཚོ་དེ་རིང་འདི་ལ་དེ་སི་འཆམ་རོ། ཌི་ནར་ཟ། Touch the lace, touch the lace. Guys, we are walking in the lakeside. ཨ་ལེག་ལ་འགྲོ་གི་རེད། ལེག་ལ་འགྲོ་གི་རེད། ལེག་སའིཌ་འགྲོ་གི་རེད། ལེག་སའིཌ་གི་སའིཌ་ལ་རེ་སི་ཊོ་རན་ཊི་ལ་འགྲོ། ད་ལྟ་ཤམ་བྷ་ལ་རེ་སི་ཊོ་རན་ཊི། We are going for dinner, and the owner is one of our friend's brothers. ཨ་ལེ། Kunga Samten's brothers. So we are going there for Tibetan dish. Tibetan dish, right? Yeah, and after that we are going to walk in lakeside. Okay. Okay, ད་ང་ཚོ་དེ་སླེབས་སོང་། ད་ང་ཚོ་ཀུན་དགའ་བསམ་གཏན་ཁོ་བ་ཅིག་གྲོགས་པོ་བ་ཅིག་ཟ་ཁང་ལ་སླེབས་བསྡད་ཡོད། ཨན་སུ་ཝ་ར་སི་ཀོ་ཝེར། ཨན་སུ་ཝ་ར་སི་ཀོ་ཝེར་ལ་དེ་རེད། སིམ་པལ་སི་ཊུ་པིཌ། ཨའོ་ནང་ལོགས་ད་ཚང་མ་ཡུ་ནོ་འདི་རུ་རེད་ཤག་མོལ་ཊའིབ་ཏུ་མོལ་ལབ་རེད། ཀོམ་པི་ལེག་སི་ཊའིབ་ཏུ་ཡུ་ནོ། ཅ་ལག་ཚོང་རྫས་ཚང་མ་རེད། བ། Basket. ད་མང་མ་ཟེར་དུ་འགྲོ། སོང་ས་རེད། All right. Let's go. དེ་རིང་གང་ཤེས་མི་འདུག་AC མ་རེད་པ། སྦོམ་པི་འདུག་ཁྱོད་ཚོ་ཕིལ་བྱེད་མ་ཟེར། ང་ཚོ་འཁོར་ལོ་ཆེ་ར་ང་ཚོ། ང་ད་འཁོར་ལོ་གང་གང་ལ། ང་ཚོ་དེ་ན་གང་གོ་ཆེ་ཤི་ར་ཉི་མ་བོ་ར་གདོང་བ་པོ་དེ་ལ་བོ་ར་འདུག་ཚར་དེ་ཤི་ཉག་དེ། ལེ་སི་རེད། ཧྥོ་རེད་ཤག་ད་ང་ཚོ་ཅག་ཅག་བྱེད་ཤི། ཤི་ངེས་ད་ར་ཕ་ཆེ་འདི་ད་འདི་རེ་རེ་ཁར་གིར་དང་ཕློར་རེ་རེ་ཁར་གིར་དང་། རེད་རེད་རེད། འགྲོ་ཤེས་རེད། ད་ང་ཚོ་ཕློར་ག་ཚོད་ལས་རེད། དང་པོ་རེད་ད་ལྟ་ཤིན། ད་གཉིས་པ་རེད། དེ་ལ་ཀར་ད་ཤོ་ཀར། གས་གས་གས་གས། གས། ཁོ་ཚོ་ནེམ་ཚ་རེད། ང་གི་ནེམ་ང་གི་ནེམ་ང་གི་ནེམ། Going down. What? Wait, what? What the fuck? ཁྱོད་ཚོ་ཡ་ངེད་ད་རར་འབོད་རྒྱུ་གཅིག་བླུགས་ཉེ། ཨ་ཕ་དེ་ད་ཤ་པ། ས་ངས་ཤི་མ་ཤི་ཙག་དེ་ཚོས། དེ་ཤམ་བྷ་ལ་ཀེ་ཧྥེ་གི་ཀི་ཅིན་པོག་ར། Third floor. ཤི་བོ་རེ་སོ་གཅིག་ད་འགྲོ་ཞིག་ནས། Wow. དེ་ནི་ཅི་མོ། The best time. No stay. Fire. Wow. ཉིན་ཅི། ཟ་ཁང་ཉིན་ཅི་མོ་ཞིག་འདུག་ད། Very auspicious. Very auspicious. Design ཉིན་ཅི་མོ་ཟེར་རེད། Okay, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཁ་སང་ནས་ང་ཚོ་ཁྱོད་ཚོ་དང་པོག་ར་ག་ཅིག་བློག་དེ་ང་ཚོ་སླེབས་པ་དང་ཁྱོད་ཚོ་མཐོང་སོང་། ང་ཚོ་བ་ཛར་འགྲོ། ཡང་བ་ཛར་དེ་ཡར་མར་ཏིས་འཆམ་ཡ་དགོང་དག་འགྲོ་ཆ་ཆེ་སོང་། པོག་ར་བ་ཛར་དེ་ཏིས་ཅིག་སྟོན་སོང་དགོང་དག་ག་ཅིག་བའིབ་དེ། རུམ་ནང་བསྡད་དེ་ཡོད། ཨ་ནི་རུམ་འདི་རེད་ར། རུམ་ཆེན་པོ། ཨ་ནི་རུམ་རྫིག་པོ་ཞེ་པོ་ཞིག་འདུག་ར། ཁྱོད་ཚོ། ངས་གཅིག་ག་ལབ་བསམ་སོང་ལབ་ན། ཁ་སང་ནས་ང་ཚོ་ཉི་མ་པོག་ར་ལ་ཉི་མ་བཞི་རེད། ཉི་མ་བཞི་རིང་ང་གཅིག་ཁར་སོང་ར། འོ་ནས་ང་ཚོ་ཉི་མ་གཅིག་པོག་ར་ལ་ནའིཊ་སི་ཊེ་བྱས། ཨ་ནི་སང་ཉིན་འདི་ལ་ཐོན་འགྲོ་ཡ་རེད་ཡ། ཐོན་ཐོན་མ་ཁ་ཅིག་ཐོན་ཐོན་མ་ལབ་ན་ང་ཚོ་ཕ་མུ་སི་ཏང་ག་ཅིག་ལམ་ཁ་དེ་ལུག་ཏུ་ལ་སོ་ལེན་སི་ལའིཌ་འགྲོ་ཆགས་ཅིག་ཡ། འོ་སི་ནས་འགྲོ་ཡ་རག་ཡ་མ་རེད། ཨ་ནི་འོ་དེ་འདྲའི་ལམ་ཁ་དེ་བཟོས་མ་ཐུབ་བྱས་ར། ཨ་ནི་ད་ཉི་མ་བཞི་རིང་ང་ཅིག་པོག་ར་ལ་ལྷག་ད། Hello, good morning. Okay. ང་ཚོ་འདི་བཞིན་ལྷག་ད་མུ་སི་ཏང་ག་ཅིག་ལམ་ཁ་ལུག་ཏུ་ང་ཚོ་འགྲོ་ཐུབ་ཡོད་མ་རེད། ཉི་མ་བཞི་རིང་ང་ལྷག་རེད། ཡིན་ནའི་ང་ཚོ་དེ་ལ་ཉི་མ་བཞི་ལྔ་ལྷག་རྒྱུ་དེ་ནང་ལོགས་ལ་ནི་ང་ཚོ་ཝོག་ཤོབ་དཔེ་མང་པོ་ཕྱིན་རེད་ར། Every day ཞོགས་ཀས་ནས་ཕྱིན་ནས་ཡ་ཞོགས་ཀས་ཆུ་ཚོད་9་པ་ནས་ཕྱིན་ནས་དགོང་དག་ཆུ་ཚོད་6་པ་དྲུག་དང་ཕྱེད་ཀ་ཨ་ནི་མཚམས་མཚམས་ཆུ་ཚོད་5་པ། Like every day. ཨ་ནི་འདི་མཉམ་དུ་ཁ་སང་ཉི་མ་གཉིས་ང་ཚོ་ horse riding practice བྱས་རེད་ར། First time horse riding ཕྱིན། ཨ་ནི་ཨེགས་པི་རི་ཡན་སི་ཡག་པོ་དཔེ་རག་སོང་ར། ཨ་ནི་ it's not easy ལས་སླ་པོ་མི་འདུག་ར། ནོར་མལ་བཏང་བསྡད་ན་ད་དེ་ཉི་མ་གཅིག་གཉིས་འགྲོ་བ་ལ་ཨོ་ཀེ་འགྲོ་ཆ་འགྲོ་འདུག་ར། But ང་ཚོ་དེ་ནང་ལོགས་ལ་ཡང་དེ་ it's not easy ར། འོ་ཡག་པོ་སྦྱང་དགོས་རེད་ཡ། འོ་ཞིག་ནས་ཁ་སང་ཉི་མ་གཉིས་ང་ཚོ་ཡག་པོ་སྦྱང་ཡ་དཔེ་ཡག་པོ་རག་སོང་ར། Finally ད་ང་ཚོ་དེ་རིང་མུ་སི་ཏང་ཐོན་ཡ་རེད། ཨ་ནི་གི་མུ་སི་ཏང་ག་ཅིག་ཊེ་རེ་ཝ་ལིང་འགྲོ་འདུག་བི་ཌི་ཡོ་སྟོན་དགོས་ར། ཁ་ཅིག་ལ་ཡ་དེ་ལམ་ཁ་ཞིག་ནང་སོང་འདུག་ར། སོ་ང་ཚོ་འོ་ཞིག་ཁ་སང་ནས་སྒུག་དེ་རེད། ཨ་འདི་ཕྱི་ལོགས་ཀྱི་བིའུ། ཨ་ནི་ཆར་པ་རང་རེད། ཉི་མ་བཞི་རིང་ང་ཅིག་གང་ཚོད་ཆར་པ་བརྒྱབ་སོང་དེ་ལ། ཝོག་འགྲོ་ས་དཔེ་ཡག་པོ་འདུག་ར། འདི་ལ་དམིགས་བསལ་ཅིག་ག་རེ་འདུག་ན། ལམ་ཁ་གང་ཚོད་སི་ཊི་རིཊ་ལབ་པའི་སི་ཊི་རིཊ་བྲིས་འདུག་ར། སི་ཊི་རིཊ་51། ང་ཚོ་འདི་སི་ཊི་རིཊ་51་རེད་ར། ཨ་ནི་སི་ཊི་རིཊ་14། སི་ཊི་རིཊ་15་ལ་མང་པོ་དཔེ་འདུག་འོ་དེ་ཡག་པོ་རེད། ང་སེམས་ཁ་དུ་ཉོ་ཡ་ཐུབ་པ་དེ། སེམས་ཁ། ཁྱེད་མ་དང་ཁ་ཅིག་རུམ་མེཊ་སུ་རེད་འོ་དེ་ལ་ད་ཌེ་ཊ་ཤེར་བྱེད་ལ་སོ། རུམ་མེཊ་ལ་ཡོད་མེད། Now we are ready. ད་རེ་ཌི་ཆགས་སོང་། ད་ལྟ་འགྲོ་ཡ་རེད། དེ་ལ་ཉོ་ཡ་ཡོད་མ་རེད། ཨ་ནི་ལམ་ཁ་སྟོན་གི་སྟོན་གི་ཕྱིན་དགོས་ཨ། ལམ་ཁ་ཞེ་ན་ཚོགས་ད་མུ་སི་ཐང་ལམ་ཁ་ཞེ་ན་ཚོགས་ད། ཁ་སང་ལམ་ཁ་ལུག་དེ་ཡོད་ད། ད་དེ་རིང་འགྲོ་ཡ་རེད། མུ་སི་ཐང་ལ་ནི་ཁྱེད་ཀྱི་རྡ་རམ་ས་ལ་འགྲོ་སྐྱིད་མྱོང་བསམ་ཟེར་ཡིན། འདི་ནས་མར་ལྟ་ཡོད། རྡ་རམ་ས་ལ་ནས་ས་ཡག་ཡག་བཙུན་འདོད་རེད། འོ་དེ་འགྲོ་རེད་དེ་ཡོད། ད་ཡོད་མ་དེ་ཡོད། ཉི་མ། ཉི་མ་ལམ་ཁ་ཞེ་ན་ཚ་པོ་ཡོད་ད། ཉི་མ་མ་ཤ་ཡོད་མ་རེད། ང་ཚོ་ཡོད་ད། ཞུ་ལ། ཞེད་ཀྱི་མི་འདུག་ཞེད་ཀྱི་མི་འདུག་ཞེད་ཀྱི་མི་འདུག་གང་ག་ཏེ་སེ་དགའ་ཉི་ལ་ཡི་མ་ཕང་ངེ་སོང་ཁོང་ངི་ལ་མི་ཡོད། ཞེད་ཡ་མི་འདུག All right, ད་དེ་བིལ་ཌིང་ང་ཚོ་བིལ་ཌིང་ཧོ་ཊེལ་དེ་ག་རང་དེ་ར། Hotel Triple Hill། ད་ང་ཚོ་དེ་ཀེ་སི་ཊི་དང་ཀེ་སི་ཊི་མེམ་བར་དང་ཨ་ནི་ལས་ཀ་བྱེད་མཁན་དང་ཀེ་མེ་ར་ཀྲུ་མེམ་བར་དང་ཨེ་ཌི་ཊར་དང་ཚང་མ་ག་རི་གཅིག་ག་རི་གཅིག་ག་རི་གཉིས་ག་རི་གསུམ་ག་རི་བཞི་ག་རི་ལྔ་ག་རི་དྲུག་ད་མི་དྲུག་སོ། ག་རི་དྲུག་སོ་བར་དུ་མུ་སི་ཐང་ལ། ཡ། Fully loaded རེད་ད། Fully loaded. All right, ད་ལྟ་ཚང་མ་རེ་ཌི་ཆགས་སོང་། ང་ཚོ་ག་རི་དང་པོ་འདི་རེད། གྷི་རེ་དང་ནག་པོ་ཆེ་བ་འདི། འདི་ན་སྔོན་པོ། གང་ཚ་སི་ཀོར་པི་ཡོ་ད་རོ། Grey, fully grey. བ་ལ་ཡོད་དེ། ང་ཚོ་རེ་ཌི། ཆར་པ་བྱས་འདུག་ཨ་ནི་ལམ་ཁ་ཡག་པོ་ཡོད་ཤོག་ལ་སྨོན་ལམ་རྒྱག་ཡོད་ར། ལམ་ཁ་ཞེ་ན་ཚ་པོ་འདུག་ཁ་ཚ་ནས་ང་ཚོ་དེ་ལ་ཁར་དེ་རེད། ལམ་ཁ་ཞེ་ན་ཚ་དྲགས་ནས་ཡ། རེ་ཌི་བྱས་རེད། རྟ་མགྲིན། Yeah, go, go. Yeah, look at the back of this Ganden, Lhasa Ganden. All these posters. Yeah, GT. Hey, you don't. Why? Bags tu lasta. ए बाबु, भित्र कसैका ब्याग छन् कि सबै हेर, चेक गर। Yo! འདི་མོ་ཊ་འདི་རྒྱབ་ལོགས་ལྟར་གན་དྷི་པར་དུ་ལྷ་ས་གན་དྷི་ཡོད། མོ་ཊ་འདི་རྒྱབ་ལོགས་ལྟར་གན་དྷི་རི་ཀོན་སི་ཊྲག་ཊེཌ། Oh yeah. Ganden Monastery དུ་དུ། So ག་རི་སྟེང་སྐོར་དུ་ཁྱེད་རང་ཚོ་ལ་ཡ་ནང་ལོགས་སུ་སུ་ཡོད་མེད། ག་རི་གང་ས་བོ་དེ་རེད། གཅིག་དེ་རེད། འདི་གཞན་པའི་ལ་ང་ཚོ་རེད་ཤག་དེ་གཞན་པའི་ལ། ཨ་ནི་ག་རི་གཅིག་དེ་རེད། བཱས་དེ་མར་ལྟ་ལོ། Yo, guys. How are you feeling? I feel great. Feeling great. Yeah, ready to go? Today's the day. Yes, I will. Just the left. So we're gonna make it happen. Come rain and yeah, བར་ཆད་མེད་པ་ཤོག Yeah. And Jonathan is here with us as well. Jonathan, how are you feeling? Good. Good. Yeah. In general, very good. It's just a little nervous. Yeah, you can imagine, right? Thank you. All right, thank you. Yeah, ལགས་སོ། ང་ཚོ་མི་གསུམ་མ་ཞིག་མི་འདུག་ན། ཡ། མི་གསུམ་མ་ཞིག་མི་འདུག་ཨེ་གིམ་ཇག་ག་ལ། ཡ། ཆིལ་ཆིལ་འགྲོ་ཡར་དོ་ཡ། རི་ལེག་སི། ཨམ་ད་ཀི་དེ་ཤའོ་ཡ། ཨམ་ད་ཀི་དེ་དེ། ལམ་ཁ་ཞེ་ན་ཚ་ཡོད་ནམ། Yeah, that's true. ལམ་ཁ་སྡུག་ཅག་ཡོད་ད། རེད་ད། ལག་པར་ཕྲེང་བ་དེ་འཁྱེར་འགྲོ་ཡ་རེད། So འདི་གཅིག་བཱས་འདི་རེད། ད་འདི་ནང་ལོགས་ང་ཚོ་ཀྲུ་རེད། ལས་ཀ་བྱེད་མཁན་འདི་རེད། ཀེ་སི་ཊི་ག་ལོག་རེད། འདི་ཁོང་ང་ཚོ་ཌེ་ནི་ཨེལ་AD རེད། AD. And he's our Daniel AD. Yo, how you feeling? Feeling good, man. Feeling good. Ready to go? Challenge gonna start now, man. Yeah. Mustang That's the best part, yeah. All right. How are you feeling? Stressed out right now. Alright, ད་ད་ལྟ་ཁ་ལག་ཟ་ས་ཁ་སོ་དེ། ཁ་ལག་ཞིམ་པོ་ཞུ། ཞིམ་ཡག་ཞུ་དེ། ད་ད་ཁ་ལག་ཟ་ཡག་ཞུ། བོ། མུག་བང་མུག་བང་། ཏིང་གང་ཙང་ལ་ས་འདི་ཟ་ཁང་འདི་གང་ཙང་། ཏིང་གི་རེས། Let's go. ཝེ་ཝེ། Yeah, ready, ready. ག་འདྲ་འདུག་ག་འདྲ་འདུག་རྡོ་ཚ་ཡོད་ག་ནི། གང་རྡོ་ཚ་ཡོད་འདུག་མ་བྱེད་དོ། ནག་སྐྱེས་སོ། ག་ཚོད་ཇོ་རུ་མོ་ད་ཏར་ནིང་ལབ་སོ། ཇི་ལ་སོང་།